Don't care what you say to me, I'ma bite your feelings out. I miss you in the basement. ལྷན་རྒྱས་སྐུ་ཁམས་བཟང་། ངས་ལོ་ཕྱེད་ཀ་ཏག་ཏག་ཅིག་གྲ་སྒྲིག་བྱས་པའི་ང་རང་སོ་སོའི་མཚོན་རྟགས་ཀྱི་མཛེས་བཟོའི་ཅ་ལག་དེ་ད་ལྟ་གྲ་སྒྲིག་གང་ག་ཚར་སོང་། བྱས་ཙང་ད་རེས་ཀྱི་མཛད་པ་འདི་ནང་ལ་ཡང་ངས་ཅ་ལག་འདི་གའི་ངོ་སྤྲོད་ཅིག་བྱེད། སོ་སོའི་མཚོན་རྟགས་ཀྱི་མཛེས་བཟོའི་ཅ་ལག་བཟོ་ཡ་རྒྱུ་མཚན་ག་རེ་ཟེར་ན། ང་རང་སོ་སོ་དང་ཤ་ཚ་འདྲ་བའི་ལས་བུ་མོ་ལས་ཤ་ཚ་ནག་དེ་ཡོད་ཡ། དེ་གས་ང་སྐད་ཆ་སྐྱོ་བོ་དྲི་མྱོང་ཡོད། དེ་གི་སྒྲོལ་མ་རང་གདོང་ང་ག་རེ་བེད་སྤྱོད་བྱེད་ཡོད། བྱས་ཙང་ང་རང་སོ་སོའི་ལས་བསམ་བློ་སྐྱོ་བོ་བཏང་བ་ཡིན། ད་ལྟ་ང་ཚོ་བོད་ལ་ཡང་ཡོང་མགྱོགས་ཀྱི་མཛེས་བཟོའི་ཅ་ལག་མང་ཆེ་ར་ཅིག་ག་རེ་ཟེར་ན། ལྷོ་ཀོ་རི་ཡ་དང་ད་ནོར་ལས་རྒྱ་ནག་དེ་ནས་ནས་ཡོང་མགྱོགས་ཡིན་ཙང་། དེ་གས་ཀྱི་མིའི་གི་ཤ་ཚ་ཡིན་ནའི་རེད། ཕ་གིའི་གི་གནམ་གཤིས་ཡིན་ནའི་རེད། ང་ཚོའི་གི་བོད་ལ་དང་ལས་འཚམ་པོ་མེད་པས། ངས་ཅ་ལག་དེ་གས་ག་ནས་རག་གི་རེད་ཟེར་ན། ངས་ཕྱི་རྒྱལ་ནས་ཉོ་ཡོད། ཡིན་གཅིག་མིན་གཅིག་ཕྱི་རྒྱལ་ཅ་ལག་ཡག་རེད་འདྲས་གང་ཡང་མ་རེད། ཕྱི་རྒྱལ་གྱི་མཛེས་བཟོའི་ཅ་ལག་དེ་གས་ཤ་ཚ་སྣ་མིན་སྣ་ཚོགས་ཡོང་མགྱོགས་ཡོད་རེད། བྱས་ཙང་ད་འདི་ལ་ཡ་དཔག་པའི་ཨ་ནི་སོ་སོ་ལ་ཡ་ཤ་ཚ་ལས་འཚམ་པོ་འདི་ཅ་ལག་ནས་རག་འདུག་བ། ཨ་ནི་ད་རེས་ཀྱི་ང་ཚོའི་གི་མཚོན་རྟགས་ཀྱི་ཅ་ལག་མཛེས་བཟོའི་ཅ་ལག་དེ་གས་ག་རེ་ཟེར་ན། ང་ཚོའི་ཕྱི་རྒྱལ་གྱི་ལག་རྩལ་དེ་གས་ཚུར་ཐབས་ཤེས་དང་ཨ་ནི་ང་ཚོའི་གི་བོད་ཀྱི་མིའི་གི་ཤ་ཚ་ཡིན་ནའི་རེད། བོད་ཀྱི་གནམ་གཤིས་ཡིན་ནའི་རེད། དེ་ལ་ཡ་ལས་འཚམ་པའི་གི་ང་ཚོའི་ཅ་ལག་འདི་བཟོ་ཡག་གི་རྒྱུ་མཚན་འོ་འདི་བཟོ་རོགས་བྱེད། ཨ་ནི་བྱས་ཙང་ད་རེས་ཀྱི་དིལ་སྲས་རྟགས་ཅན་གྱི་ཨ་ནི་སོ་སོའི་མཛེས་བཟོའི་ཅ་ལག་འདི་འོ་འདི་བྱུང་སོང་། བརྙན་ལ་ཡང་ངས་ངོ་སྤྲོད་བྱས་ཏེ་ང་ཚོའི་གི་མིག་ཀྲིམ་འདིའི་རྒྱབ་ཤིང་འདི་རེད། ང་ཚོ་བུ་མོ་གང་པོ་དགའ་པོ་བྱེད་ཡག་གི་སེང་གེ་དང་འདི་སྒང་གི་ཡི་གེ་གསེར་གྱི་ཡི་གེ། འདི་མིང་ག་རེ་ཟེར་ན། དིལ་སྲས། Prism and Matte Eyeshadow Love in Tibet། རྒྱབ་ལོགས་དེ་ལ་ཡང་ང་ཚོའི་བོད་ཡིག་གི་མིང་གངས་ལྗོངས་ཀྱི་བརྩེ་སེམས་བྲིས་ཡོད་རེད། ཨ་ནི་གངས་ལྗོངས་ཀྱི་བརྩེ་སེམས་བཏགས་ཡག་རྒྱུ་མཚན་འདི་ནང་ལོགས་ཀྱི་ཆ་ཚང་ལོ། ང་ཚོའི་མིང་དེ་ཆ་ཚང་ལོ་ང་ཚོའི་བོད་དང་འབྲེལ་བ་ཡོད་པའི་མིང་ཤ་སྟག་བཏགས་བཞག་ཡོད་རེད། བྱས་ཙང་འདི་གི་མིང་གཙོ་བོ་ར་འདི་གངས་ལྗོངས་ཀྱི་བརྩེ་སེམས། Love in Tibet རེད་པ། མདུན་ནས་ཡང་རྒྱབ་ཤིང་འདི་བྱས། ཨ་ནི་རྒྱབ་ལོགས་ལ་ཡང་རྒྱབ་ཤིང་། དེ་རྒྱབ་ལོགས་ལ་ཡང་ཁོ་ཚོ་ཆ་ཚང་གི་མིང་གང་ག་དེ་ཡང་བྲིས་ཡོད་རེད། ཁ་ཕྱེ་ན་འདི། ད་ལྟ་ང་ཚོའི་མིག་ནང་ལོགས་ང་ཚོས་མང་མཐོང་ཡག་དེ་གས་ག་རེ་ཟེར་ན། ལྷོ་ཀོ་རི་ཡ་དང་རྒྱ་ནག་གི་མིག་ཀྲིམ་དེ་གས་མང་ཆེ་རྒྱབ་ཤ་ལྕགས་དང་ཨ་ནི་འགྱིག་གིས་བཟོ་གི་རེད། མ་རྩ་ལས་མཐོ་འགྲོ་འདུག་ནས་ད་ལྟ་ཕྱི་རྒྱལ་གྱི་རྒྱབ་ཤ་དེ་གས་གང་ག་ཤོག་གུ་དང་འདི་དེ་ཡང་ཁ་ཆུ་རྒྱབ་ས་ལ་ཡང་ངར་ལྕགས་ཡོང་རྒྱུ་འདི་རྐྱང་རྐྱང་རེད། འདི་བཟོ་ཡ་རྒྱུ་མཚན་ག་རེ་ཟེར་ན། ད་དེ་ཡང་ཤེལ་སྒོ་ལས་ཡོང་མ་རེད། གང་ག་ལས་མ་རྩ་དམའ་རུ་བྱས་ཙང་ཨ་ནི་ང་ཚོའི་བུ་མོ་དེ་ཡ་གི་ཉོ་དུས་ཙམ་པ་ལས་གོང་ལས་ཆུང་རུ་བྱས་ན་འདི་གི་བསམ་ཚུལ་ཞུས། ང་ཚོའི་གི་མིང་ལ་ཡང་Prism and Matte Eyeshadow ལབ་ཚར་བ། རྟགས་པ་དང་པོ་དེ་ཡང་ང་ཚོའི་Prism ང་ཚོའི་གི་ཝེ་རྒྱབ་ནི་དེ་ཡང་རྐྱང་རྐྱང་རེད། ཡིན་ནའི་ལས་ཝེ་ཟེར་དུས་ཙམ་པ་ལས་ཝེ་ངར་པོ་རྒྱོ་འདི་བི་ལིང་བི་ལིང་ཞེ་ན་ཚ་པོ་འདི་ཅི་ཡང་རྒྱག་མ་རེད། ག་རེ་ཟེར་ན་ང་ཚོའི་གི་ད་རེས་ཀྱི་གཙོ་བོ་དེ་མང་ཆེ་འཚོ་བའི་ནང་ལོགས་ལ་ཡང་བེད་སྤྱོད་བྱེད་ཡ་རེད་པ། བྱས་ཙང་ཝེ་ཞེ་ན་ཚ་པོ་འདི་མ་རེད། ཨ་ནི་ཨང་གཉིས་པོ་མེཊ་དེ་གས་ཀྱི་དེ་ཝེ་མ་རྒྱབ་ནི་དེ་ཡས། དང་པོ་དེ་མིང་ལ་ཡ་ཁ་བ། ང་ཚོའི་གི་བོད་ཀྱི་ཁ་བ་ནང་བཞིན་དཀར་པོ་སྙིང་རྗེ་མོ། ཨང་གཉིས་པོ་དེ་མིང་ལ་ཡ་ཉི་ཟེར། ཉི་མའི་འོད་ཟེར་ནང་བཞིན་ལས་སེར་པོ་ཝེ་རྒྱབ་ནི་དེ། ཨང་གསུམ་པོ་དེ་སྟར་ཁ་ལགས། སྟར་ཁའི་ཚོས་གཞི་ནང་བཞིན། དེ་ནས་ཨང་བཞི་པོ་དེ་མིང་ལ་ཡང་ང་ཚོ་མི་གང་པོས་དགའ་པོ་བྱེད་ཡག་གི་ཞོག་ཁོག་ཞོག་ཁོག་བཏགས་ཡོད་རེད། ཞོག་ཁོག་ལས་ང་རང་ལས་དགའ་པོ་ཡོད་ལ། ང་ཚོ་བོད་རིགས་མི་མང་ཆེ་ཞོག་ཁོག་ལ་ཡང་དགའ་པོ་ཡོད་པའི་སྣང་བ་རེད། བྱས་ཙང་ཨང་བཞི་པོ་དེ་མིང་ལ་ཡང་ཞོག་ཁོག་དེའི་རྒྱབ་ལོགས་ཀྱི་མིང་ལ་ཡང་རྡོའི་ཟེགས་མ། ང་ཚོའི་གི་བྱེ་མའི་ཚོས་གཞི་དེ། དེ་ནས་རྐུབ་སྟོད་ཀྱི་མིང་ལ་ཡང་སྨག་རུམ། ང་ཚོའི་གི་མཚན་ནག་ཁུང་གི་ད་ཚོས་གཞི་ནག་པོ་དེ། འདི་གས་ཀྱི་མིང་ཆ་ཚང་རྒྱབ་ལོགས་ལ་བྲིས་ཡོད་རེད། ད་རེས་ང་ཚོའི་གི་ཚོས་གཞི་དེ་གས་གང་ག་ལས་སླ་པོ། འཚོ་བའི་ནང་ལོགས་ལ་ཡང་རྒྱུན་ལྡན་འཚོ་བའི་ནང་ལ་ཡང་བེད་སྤྱོད་བྱེད་ཡ་ཤ་སྟག་ཡིན། ད་ནང་བཞིན་ངས་དེ་བཟོ་དགོས་ཡ་རྒྱུ་མཚན་ང་རང་སོ་སོ་ལ་ཡང་མི་ལས་སླ་པོ། ཚོས་གཞི་གང་ག་ལས་དམར་པོ་ལྗང་གུ་སེར་པོ་འདི་གང་ག་མེད་པ་བྱས། ད་ལྟ་དེང་སང་ཚ་ཤོས་དར་སོ་ཚ་ཤོས་རེད་ལ། ཨ་ནི་ ང་ཚོའི་འཚོ་བའི་ནང་ལ་ཡང་བེད་སྤྱོད་མང་ཤོས་བྱེད་སྟངས་ལ་ལབ་པ་ཆ་བཞག་ན། ང་ཚོའི་གི་ཨང་དང་པོ་རྟགས་པ་ཨང་དང་པོ་དེ་གའི་སྔོན་ལ་དཀར་པོ་དེ་ང་ཚོའི་གི་མིག་གི་མདུན་དེ་བྱུག་ཡ་བྱས། ཨ་ནི་གཞན་པའི་དེ་ནི་གཉིས་ཆོ་མིག་ཆ་ཚང་བྱུག་པ་ཆ་བཞག་ན་ལས་འགྲིག་གི་རེད་ལ། མིག་གི་དཀྱིལ་དེ་བྱུག་པ་ཆ་བཞག་ན་མིག་དེ་མངོན་སུམ་དོད་པོ་ཁྲ་རི་རི་འདི་བྱུང་ཡག་གི་ཕན་ནུས་བཟོ་འདྲ་ཅིག་རེད། རྟགས་པ་གཉིས་པོ་དེ་ལ་ཆ་བཞག་ན་རྐུབ་སྟོད་ཀྱི་ནག་པོ་དེ་མི་ཁ་ཤས་ཀྱིས་མིག་གི་རྒྱབ་ལོགས་དེ་བྱུག་རེད་ལ། ཁོ་མིག་ཆ་ཚང་ལ་བྱུག་ནའི་འགྲིག་གི་རེད། ང་ཚོའི་རྟགས་པ་གཉིས་པོ་དེ་གའི་ཆ་ཚང་ལོ་མིག་ཆ་ཚང་ལ་བྱུག་པ་ཆ་བཞག་ན་མིག་དེ་ལས་སུ་འགྲིག་གི་ལས་སུ་དམིགས་བསལ་ཚ་རུ་ཕྱིན་ཚེ་མིག་དེ་ལས་སུ་གཏོང་རིང་པོ་རེད། ཨ་ན་གལ་སྲིད་ཁྱེད་རང་གིས་ང་ཚོའི་གི་མིག་ཀྲིམ་དེ་ཆ་ཚང་ལོ་ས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 ོའི་གི་ཕན་ནུས་ག་འདྲ་ག་འདྲ་ག་པར་བེད་སྤྱོད་བྱེད་དགོས་མེད་འདི་ཧ་གོ་ནས་འགྲོ་བ་ཆ་བཞག་ན། ཨ་ནི་ང་ཚོས་རྒྱབ་ལོགས་ལ་ཡ་གསལ་བཤད་འདི་ལས་ཁ་གསལ་ལ་ཅིག་རྒྱབ་གི་ཡིན། དེ་ནས་ང་ཚོའི་གི་བྱུག་རྫས་ཞི་བདེའི་ཆུ་དེ་ཚོས་གཞི་གསུམ། རྒྱབ་ཤིག་འདི། འདི་ག་ནས་ཡང་ཚོས་གཞིའི་མིང་བྲིས་ཡོད་རེད། Light, Medium, Dark ལབ་པ། བོད་སྐད་ནས་བྱས་ན་ང་ཚོའི་གི་དང་པོ་དཀར་ཤོས་དེ་ལ་ཡ་དཀར་གསལ་ཟླ་བ། གཉིས་པོ་དེ་ལ་ཡ་གསེར་གྱི་ཉི་མ། གསུམ་པོ་དེ་ལ་ཡ་མཚན་མོའི་སྐར་མ། ནང་ལོགས་ཡིན་པ་ཆ་བཞག་ན་རྒྱབ་ཤིག་ལས་རེད། ལས་དཀར་གསལ་ཟླ་བ་ཟེར་དེ་ང་ཚོ་བུ་མོ་ལས་གདོང་དཀར་དེ་ཡ་ལ་ཡ་བེད་སྤྱོད་བྱ་བྱས། གསེར་གྱི་ཉི་མ་ཟེར་ན་ང་ཚོའི་བུ་མོ་ལས་གདོང་སེར་པོ་དེ་འདྲ་ལ་བེད་སྤྱོད་བྱ་ཡ་ཡོད་བྱས། ཤ་ཚ་ལས་འབྲིང་དེ་དཀར་པོ་མེད་ནག་པོ་མེད་ཆེན་པོ་དེ། མཚན་མོའི་སྐར་མ་ཟེར་དེ་ང་ནང་བཞིན་ལས་ཤ་ཚ་ལས་ནག་དེ་གའི་བེད་སྤྱོད་བྱ་བྱས། ད་རིང་ང་རང་སོ་སོའི་གདོང་ང་བེད་སྤྱོད་བྱེད་མཁན་དེ་གའི་གང་ག་མཚན་མོའི་སྐར་མ་གི་གདོང་ང་ཙག་ཏུ་མག་ཏུ་བཀབ་ཡག་གི་ལས་ཕན་ནུས་དེ་ཡོད་པས་མ་ཚད། ཨ་ནི་ད་དུང་ང་ཚོའི་བོད་ཀྱི་ཉི་མ་བཀབ་ཡག་བོད་ཀྱི་གནམ་གཤིས་ལས་སྐམ་པོ་ཡོད་ཙང་། ཨ་ནི་དེ་ང་ཚོའི་དེ་ནང་ལ་ཡང་ཞག་རྩི་མང་ང་དང་ལས་ཆུ་མང་ང་ཡོད་རེད། ང་ཚོའི་ཁྱད་ཆོས་འོང་དེ་སོར། དེ་ནས་ང་ཚོའི་གི་སྤུ་སྨྱུག་ང་ཚོའི་སྤུ་སྨྱུག་བླུག་སའི་གི་ལྟེ་བ་དེ་ང་རང་སོ་སོ་ཡང་དགའ་པོ་དགའ་པོ་ཡོད། དེ་ག་འདྲ་ལབ་དགོས་ན་ང་གབ་ཚེ་དེ་ཧ་གོ་མ་སོང་། ག་ན་གང་ནས་བལྟས་ནའི་རེད། རྒྱབ་ནས་བལྟས་ནའི་རེད། གང་ག་ལས་ཙམ་རེ་ཙམ་རེ་ཚོས་གཞི་འགྱུར་འགྲོ་གི་རེད། ནང་ལོགས་ལ་ཡང་སྤུ་སྨྱུག་ཕན་ནུས་མ་འདྲ་བའི་སྤུ་སྨྱུག་སྣ་ཁ་བདུན་ཡོད་རེད། སྔོན་ལ་ཡང་རྒྱུ་ཆ་ལ་བཤད་པ་ཆ་བཞག་ན་ང་རང་སོ་སོ་སྔོན་ལ་དཀར་སེར་པོ་སོང་ཙང་། ང་ཚོའི་ད་རེས་ཀྱི་སྤུ་སྨྱུག་ཆ་ཚང་ལོ་མི་ཚོས་བྱས་ན་དེ་བེད་སྤྱོད་བྱས་ཡོད་རེད། སྤྱིར་བཏང་གི་ཚོན་མདངས་ཡག་གི་སྤུ་སྨྱུག་དེ་གའི་ཆ་ཚང་ལོ་གང་ག་སེམས་ཅན་གྱི་སྤུ་བཟོས་རྒྱུ་ཡིན་ཙང་རྐང་གཅིག་ལ་ཡང་སྒོར་མོ་འདྲ་རྐང་གཅིག་ལ་ཡང་སྒོར་མོ་400་བྱེད་ཡོད་རེད། ཨ་ན་ཡིན་ནའི་ལས་ད་རིང་ང་ཚོའི་གི་སྤུ་སྨྱུག་དེ་གའི་ཆ་ཚང་ལོ་ནང་འདྲེན་གྱི་མི་བཟོས་ཚེ་ན་རྐྱང་རྐྱང་རེད། འཇམ་གདོང་ལ་ཡང་འཇམ་པོ་དེ་གའི་གང་ག་ཆ་ཚང་བེད་སྤྱོད་དང་དེ་གའི་གང་ག་སྤུས་ཚད་གང་ག་གནང་སྟངས་མེད། ང་ཚོའི་གི་སྤུ་སྨྱུག་ཁོང་ཚོ་སྒོར་མོ་400་བྱེད་རྒྱུ་དེ་ཡག་མེད་ནའི་ལས་སྐྱོ་ཡོད་མ་རེད། ང་ཚོ་བདུན་ཡག་དོམ་ནའི་ལས་ཁོང་ཚོའི་གོང་ཚད་ཕྱེད་ཀ་མ་ཤོར་ཡོད་མ་རེད། དེ་དམིགས་བསལ་གྱི་ཁྱད་ཆོས་ཚོས་གཞི་དེ་རེད། སྤྱིར་བཏང་ཐོག་ནས་ང་ཚོའི་རྒྱུན་ལྡན་འཚོ་བའི་ནང་མཐོང་ཡ་ཡོང་རྒྱུ་གི་སྤུ་སྨྱུག་ཆ་ཚང་ཡང་མིན་ན་དེའི་སྒང་གི་ལྕགས་དེ་ཚོས་གཞི་སེར་པོ་ཡང་མིན་ན་ཚོས་གཞི་དཀར་པོ། དེའི་སྒང་གི་སྤུ་ཚོས་གཞི་ནག་པོ་ཡང་མིན་ན་ཚོས་གཞི་དཀར་པོ་འདྲ་རྐྱང་རྐྱང་སོང་ཙང་། དེ་རིང་ང་ཚོའི་གི་ཚོས་གཞི་དཔེ་མ་འདྲ་གི་སྙིང་རྗེ་མོ། སྔོན་ལ་ཁོ་ཚོས་གཞི་དེ་ངས་ཕྱི་རྒྱལ་གྱི་མཛེས་བཟོའི་བརྙན་འཕྲིན་ཐུང་ཐུང་འདྲ་ཞིག་ནས་མཐོང་སོང་། ཨ་ན་དེ་ཡིན་ནའི་ལས་རྒྱ་ནག་ལ་ཡང་རྒྱ་ཚད་ཡང་ཉོ་ཡ་མེད་པ་བྱས། ཁོ་ལ་ཡང་ནང་དོན་ཡག་པོ་ཞིག་འདུག་དེའི་སྒང་དེ་སྤྲིན་ནག་འཁོར་བ་ཆ་བཞག་དེ་ནས་ང་ཚོ་གནམ་སྔོན་པོ་ཆགས། དེ་ནས་འཇའ་ཤར། བྱས་ཙང་ངས་ཁོ་ལ་ཡང་ནང་དོན་སོགས་ཅིག་ག་རེ་ལབ་ན། སྤྲིན་ཆར་རྗེས་ལ་འཇའ་ཚོན་སྣ་ལྔ་ཟུག་འདི་གི་ནང་དོན་ཡག་པོ་ཞུས་ཙང་། བྱས་ཙང་དེ་རིང་གི་ང་ཚོའི་སྤུ་སྨྱུག་བཟོ་ཡག་གི་རྒྱུ་མཚན། སྤུ་སྨྱུག་འདི་གི་དམིགས་བསལ་གྱི་ཁྱད་ཆོས། ང་ཚོའི་གི་སྤུས་ཚད་དང་སྙིང་རྗེ་མོ་འདི་གའི་ཆ་ཚང་གང་ག་ང་དགའ་པོ་གྱུར་ཡོད། གལ་སྲིད་ཁྱེད་རང་ལག་པར་རག་སོང་ན་ཁྱེད་རང་ལ་དགའ་པོ་ཡོད་པའི་ཨ་ནི་ང་ལ་ཨ་ནི་སྨོན་འདུན་འདི་ཞུ། དེ་ནས་ང་ཚོའི་གི་སྤུ་སྨྱུག་སྣ་ཁ་གཞན་པའི་དེ་ཨ་ན་དེ་ང་ཚོའི་སྲོལ་རྒྱུན་གྱི་སྤུ་སྨྱུག་དང་མ་འདྲ་བའི་ཁོ་ད་ལྟ་བཟོ་ལྟ་དཔེ་གསར་ཚ་བོ་སོ་ཁྲོལ་བཟོ་ལྟ་འདི་བཟོས་བཞག་སྔོན་ལ་ཡང་སྤུ་ལ་ཡང་ཆ་བཞག་པ་ཆ་བཞག་ན། སྤུ་དེ་ང་ཚོའི་ནང་འདྲེན་གྱི་མི་བཟོས་ཚེ་ན་དེ་རེད། འདི་ང་ཚོའི་གི་ཆུའི་རིགས་དང་འདི་བྱུག་དུས་ཙམ་པ་དཔེ་མི་སྲིད་ཀྱི་བདེ་པོ་ངས་བྱས་ན་འདི་ཞིག་འདུག་ཕན་ནུས་མ་འདྲ། དེ་འདྲའི་གི་སྤུ་སྨྱུག་ཁོ་ཐལ་ལའི་རིགས་དེ་ལ་ཡང་ལས་ཡག་ཡོད་པའི་བཟོ་ཅིག་ཡང་དེ་ང་ཚོའི་ལས་ཆུའི་རིགས་དེ་ལ་ཡང་ལས་ཕན་མང་ཐོགས་ཡོད་པའི་བཟོ་ཅིག་ད་ནང་བཞིན་ང་ཚོའི་གི་བཟོ་ལྟ་དེའི་སོགས་ཀྱི་སྤུ་སྨྱུག་ལ་ཡང་ཆ་བཞག་པ་ཆ་བཞག་ན་ང་ཚོའི་དེ་ཡང་དཔེ་མི་སྲིད་པའི་སྙིང་རྗེ་མོ། ཨ་ནི་སྟོད་པ་འདི་ང་ཚོའི་སྤུ་སྨྱུག་འདི་ཉོས་ཙང་སྤུ་སྨྱུག་འདི་གི་སྟོད་པ་རེད། ཡིན་ནའི་ལས་ང་ནམ་རྒྱུན་ལ་ཡང་ང་ཚོའི་ཅ་ལག་ང་ཚོའི་གི་ཅ་ལག་ཆ་ཚང་ལོ་འདི་ནང་ལ་ཡང་སོ་སོའི་གི་འཛད་སྤྱོད་ཅ་ལག་དེ་ཆ་ཚང་ལོ་འདི་ནང་ལ་བླུགས། ཨ་ནི་འདས་ངའི་སྟོད་པའི་ནང་ལ་འཁྱེར་འགྲོ་ཡོད། སྟབས་བདེ་འདུག་ལ། ཨ་ནི་སོ་སོ་སྙིང་རྗེ་མོ། ཨ་ནི་ཁྱེད་རང་གིས་ལག་པར་འཇོག་དུས་ཙམ་པ་དངོས་གནས་དགའ་པོ་བྱུང་བའི་རེ་བ་ཡོད། ད་རེས་ང་ཚོ་ཅ་ལག་འཛད་སྤྱོད་ཅ་ལག་དེ་གའི་ཨ་ནི་སྣ་ཁ་བཞི་ཡིན། ཨ་ནི་ད་ལྟ་བར་དུ་ང་རང་སོ་སོ་མཛེས་ཆས་སྤྲས་བྱས་ལོ་8་འགྲོ་ཡོད། དེའི་ནང་ལོགས་ལ་ཡང་ང་རང་སོ་སོས་ག་གི་ཅ་ལག་ག་གི་ཡག་ཡོད་མེད་ག་གི་ཡག་མེད་མེད་འདི་ལྟ་ཞིབ་དང་སློབ་སྦྱོང་དང་ཞིབ་འཇུག་དང་འདི་ཕྱོགས་བསྡོམས་བྱས་རྗེས་ཨ་ནི་ཅ་ལག་སྣ་ཁ་འདི་བཞི་བསྟན་པ་ཡིན། ད་རེས་ང་ཚོ་ལྡི་ལི་སི་གི་མཛེས་ཆས་རྟགས་མཚན་དེ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་པ་ཆ་བཞག་ན་ང་ཚོའི་རྒྱབ་ལོགས་ལ་ཡང་གཅིག་མཇུག་གཉིས་མཐུད་བྱས་ཅ་ལག་ད་དུང་ལས་མང་མང་མང་བཏང་གི་ཡིན། ཅ་ལག་འདི་སྣ་ཁ་འཛོམས་པོ་བཟོ་ཡིན། ལྷན་རྒྱས་ཚང་མ་ལོ། ཕྱིའི་རྣམ་པ་སྙིང་རྗེ་མོ། ནང་སེམས་པ་སྙིང་རྗེ་མོ། ཁྱིམ་ཚང་སྙིང་རྗེ་མོ། སྤྱི་ཚོགས་སྙིང་རྗེ་མོ། ཨ་འདྲས་ཀྱི་ཆགས་པའི་ང་ཡ་སྨོན་འདུན་བཟང་པོ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།